ཚེ་ལ་སྐྱོད་དང་ལ་དྭགས་མི་མང་། སྐྱིད་པོ་དགའ་མོ་མཛད་ད་སྐྱོད་དང་ལ་དྭགས་མི་མང་། དགའ་དགའ་སྐྱིད་སྐྱིད་མཛད་ད་སྐྱོད་དང་ལ་དྭགས་མི་མང་། ལོ་གསར་ཚེས་ལ་སྐོར་རྩེ་མཛད་དང་ལ་དྭགས་མི་མང་། སྙིང་གཏམ་བཤད་དིན་བཤད་དིན། སེམས་གཏམ་བཤད་དིན་བཤད་དིན། རང་གི་ངེ་མོ་མཉམ་པོ་སྐོར་རྩེ་མཛད་དིན། སྙིང་གཏམ་བཤད་དིན་བཤད་དིན། སེམས་གཏམ་བཤད་དིན་བཤད་དིན། རང་གི་ངེ་མོ་མཉམ་པོ་སྐོར་རྩེ་མཛད་དིན། སྐྱོད་དང་ལོ་གསར་ཚེས་ལ་སྐྱོད་དང་ལ་དྭགས་མི་མང་། སྐྱིད་པོ་དགའ་མོ་མཛད་ད་སྐྱོད་དང་ལ་དྭགས་མི་མང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་རིང་བོད་ཟླ་11པའི་ཚེས་1གི་ཉིན་ལ་ཡ་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་དུ་སོ་ནམ་པའི་ལོ་གསར་སྲུང་བརྩི་ཞུ་བའི་ཉིན་མོ་ཞིག་ཆགས་བསྡད་འདུག་འདི་ག་རླུང་འཕྲིན་ཁང་གིས་ད་རིང་གི་ལས་རིམ་དེའི་ཐོག་ལ་ཡ་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་དུ་གནས་སྡོད་རྒན་དཔལ་ལྡན་ལགས་དང་ལྷན་དུ་ཨ་ནི་ཅིག་ཞལ་པར་གྱི་བརྒྱུད་བྱས་ནས་ལ་དྭགས་ཀྱི་ལོ་གསར་སྲུང་བརྩི་ཞུ་ཕྱོགས་རེད། ད་ནང་བཞིན་བོད་ཟླ་11པའི་གི་ཚེས་1ལ་ཡ་ལོ་གསར་སྲུང་བརྩི་ཞུ་དགོས་པའི་གནད་དོན་དང་འབྲེལ་བྱས་ནས་ལ་དྭགས་ཁུལ་གྱི་གཞས་པ་དང་གཞས་མ་ཁག་ཅིག་གི་གླུ་གཞས་ཕྱོགས་སྒྲིག་ཞུས་པའི་ལས་རིམ་ཞིག་ང་ཚོས་རྒྱང་སྲིང་ཞུ་གི་ཡོད། ལ་དྭགས་སོ་ནམ་ནང་ལ་ལོ་སོ་ནམ་ནང་ལ་ལ་དྭགས་བདེ་མོ་གྱུར་པའི་རེ་བ་བོར་ཡིན། ད་ལ་དྭགས་ཀྱི་དེའི་རྒྱལ་རབས་ནང་བཞིན་བཤད་ན་ད་སྔ་མ་འཇམ་དབྱངས་རྣམ་རྒྱལ་གྱི་སྐབས་ལ་སྦལ་ཏི་ལ་ནི་ཁོ་རང་མར་ལ་འགྲོ་ཡག་གི་བྱེད། དེའི་རྗེས་དུ་སྔ་མ་ཡིན་ན་ལ་དྭགས་ཀྱི་དེ་བོད་དང་གཅིག་པ་བྱས་ནས་སྤྱི་ཟླ་དང་པོ་གི་ཚེས་པ་1ལ་བརྩི་ཡག་གི་ལུགས་སྲོལ་དེ་ཡོད་འདུག་བ། ལོ་སྦལ་ཏི་དང་ཁོ་ཚོ་དམག་འཐབ་དགོས་བྱུང་ཙང་ནས་འཇམ་དབྱངས་རྣམ་རྒྱལ་གྱིས་ད་ང་ཚོའི་ལོ་གསར་དེ་བོད་ཟླ་དང་པོ་གི་བརྩི་ཡག་དེ་ལ་ང་ཚོ་འཁོར་ཐུབ་ས་མ་རེད། ད་དེ་སོང་ཙང་ང་ཚོ་སྔན་ལ་སོ་ནམ་ལོ་གསར་དེ་བརྩིས་བཞག་ན་འདི་ཡག་པོ་འདུག་བྱས་ནས་ལུགས་སྲོལ་དེ་ལྟར་རེད་ཟེར་ལབ་དགོས་པ་རེད། ད་དེའི་གཞུག་ལ་ཡང་ནས་དམག་ལ་ཕྱིན་ནས་ཁོ་རང་སྦལ་ཏི་གི་དམག་ལ་ཁ་བ་མང་པོ་བབས་ནས་ནི་སྦལ་ཏི་གི་དེའི་བཙོན་ལ་ཚུད་པ་རེད་པ། དེ་བྱེད་དུས་ནས་གཞུག་མ་ཡང་སྦལ་ཏི་གི་ཇོ་ལབ་ཀྱི་རེད། དེ་དུས་སྦལ་ཏི་ལ་རྒྱལ་པོ་ཡོད་མ་རེད་པ། ཇོ་གིས་ཁོ་རང་གི་སྲས་མོ་དང་ནས་འཇམ་དབྱངས་རྣམ་རྒྱལ་གཉིས་ཁོ་རང་གཉིས་གཉེན་སྒྲིག་ད་དེ་བྱས་བྱས་ནས་གཞུག་མ་བདེ་པོ་བྱས་བྱས་ནས་ཁོ་ཚོ་བཙོན་ནས་གློད་གྲོལ་བཏང་ནས་ནི་ལ་དྭགས་ལོག་པ་རེད་པ། ཡང་ད་ག་རང་སོ་ནམ་ལོ་གསར་དེ་བརྩི་ཡག་དེ་ཁོ་ཚོས་ཐག་བཅད་པ་རེད་ཟེར་ལབ་དགོས་པ་རེད། ད་བླ་མ་དེ་ཚོ་གིས་ཡང་གསུངས་མེད་དང་ཧ་ལམ་ཆོས་ཟླ་དང་པོ་དེ་ང་ཚོ་ཡང་ནི་ཆོས་བྱེད་ཡག་གི་ཟླ་བ་རེད་ཟེར། དེ་སོང་ཙང་ཡང་ནི་ད་ག་རང་ཅག་སོ་ནམ་ལོ་གསར་དེ་བཞག་ཡིན་ཟེར་དེ་འདྲས་ཟེར་ལབ་ཡག་གི་སྲོལ་ཡོད་རེད། བཀྲ་ཤིས་ཕུན་སུམ་ཚོགས་པའི་ལོ་གསར་དགའ་སྐྱིད་ཞག་ལ། བདག་ཅག་དཔལ་ལྡན་ཡོངས་ཀྱིས་ཁྱེད་ལ་འཚམས་འདྲི་ཞུ། བདག་ཅག་དཔལ་ལྡན་ཡོངས་ཀྱིས་ཁྱེད་ལ་འཚམས་འདྲི་ཞུ། རྩ་བའི་ལ་དྭགས་པའི་ལོ་གསར་དེ་བཞིན་བོད་ཀྱི་ལོ་གསར་ལྟར་29འི་ཉིན་ལ་ཡང་དགུ་ཐུག་དང་། དེ་ནས་གནམ་གང་། དེ་བཞིན་ཚེས་པ་1ནས་3བར་ཕ་མ་སྤུན་མཆེད་དང་གཉེན་ཉེ་འབྲེལ་གྲོགས་པོ་གྲོགས་མོ་སོགས་ཕན་ཚུན་འཛོམས་ནས་དགའ་སྐྱིད་ཀྱི་དཔལ་ལ་རོལ་གྱི་ཡོད་པ་དང་། ལྷག་པར་དུ་གནམ་གང་གི་དགོང་མོར་སྟོང་ཞེས་འབོད་དེ། ལོ་རྙིང་བསྐྱུར་ནས་ལོ་གསར་པ་བསུ་རྒྱུའི་དམིགས་བསལ་བ་ཞིག་ཡོད་པ་རེད་འདུག་ལོ་གསར་བརྩི་སྟངས་དེ་གཅིག་པ་འདྲ་ཞིག་རེད། ང་ཚོ་དགུ་ཐུག་ད་ག་བྱེད་ཀྱི་རེད། ལོ་རྙིང་པ་གི་མཇུག་གུ་དེ་ད་གནམ་གང་ཟེར་གྱི་རེད་པ། འདི་ལ་སྟོང་ཟེར། ལོ་རྙིང་པ་དེ་བཞག་ལོ་གསར་པ་དེ་བསུ་ཡག་གི་རྟེན་འབྲེལ་འདྲ་ཅིག་གནམ་གང་གི་དགོང་དག་ཅིག་བྱེད་ཀྱི་རེད་ང་ཚོས། དེ་ནས་རྟགས་རྟེན་འབྲེལ་བྱེད་ཡག་གི་ད་ལ་དྭགས་ཀྱི་ལུགས་སྲོལ་དེ་འདྲ་མང་པོ་ཅིག་ཡོད་རེད། རྩིག་པ་དེ་ཚོ་ལ་དཀར་པོ་གི་ཐིག་དཀར་ཐིག་ཟེར་བརྒྱབ། དེ་ནས་རྩིག་པ་དེ་ཚོའི་སྒང་ལ་བཀྲ་ཤིས་པའི་རྟགས་མཚན་དེ་འདྲ་བཀོད། དེ་ནས་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཟེར་དེ་འདྲ་བྲིས་ཡག་གི་ལུགས་སྲོལ་དེ་འདྲ་ཡོད་རེད། དེ་བྱས་ནས་ནི་ད་ལོ་གསར་ངོ་མ་དེ་ནི་ཚེས་པ་1ལ་བརྩི་གི་རེད། ཚེས་པ་1ལ་ནི་དང་པོ་སོ་སོའི་ནང་མི་རྒན་གཞོན་གོ་རིམ་བྱས་ནས་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། ཨ་ནི་མཆོད་ཁང་ལ་གཏེར་ཁ་དང་དེ་ཚོ་གང་ག་རིགས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། ཨ་ནི་དེའི་ཉིན་མོ་དེ་དང་པོ་སོ་སོའི་ནང་ལ་བྱས། ཨ་ནི་མཇུག་མ་སོ་སོའི་གཉེན་ཚན་དང་ཨ་ནི་སོ་སོའི་ཡུལ་པ་དང་དེ་ཚོ་གང་ག་ལ་ཨ་ནི་ཁུ་ར་དང་མཇལ་དར་དང་དེ་འདྲ་ཁྱེར་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡག་གི་ལུགས་སྲོལ་ཡོད་རེད། ད་ག་ནང་བཞིན་ཨ་ནི་ད་ལོ་གསར་གྱི་སྐུ་མགྲོན་ཟེར་ནས་སོ་སོའི་གཉེན་ཚན་དེ་ཚོ་ཕན་ཚུན་སྐུ་མགྲོན་བྱེད་ཡག་དང་དེ་འདྲ་གི་ལུགས་སྲོལ་དེ་ཚོ་གང་ག་ཆ་ཚང་ཡོད་རེད། དེའི་ཚེས་པ་3བར་དུ་བྱེད་ཀྱི་རེད། ད་ཚེས་པ་3གྱི་ཉིན་མོ་དེ་ནི་ད་སྤྱིར་བཏང་གི་མི་ཚང་སོ་སོ་ལ་བྱེད་ཡག་གི་ལོ་གསར་དེ་ཚར་དགོས་པ་རེད། ཨ་ནི་ཡང་ལ་དྭགས་ཀྱི་གྲོང་གསེབ་ཁ་ཤས་ལ་ཨ་ནི་ཚེས་པ་9བར་དུ་བྱེད་ཡག་གི་ད་ལུགས་སྲོལ་རེ་ཞིག་ཡོད་རེད། 9ཉིན་མོ་དེ་གཏོར་མ་ཟེར་ད་གཏོར་རྒྱག་གི་བཟོ་ལྟ་རེ་ཞིག་བྱས་ནས་ཨ་ནི་ལ་དྭགས་ཀྱི་ལོ་གསར་དེ་ཚར་འགྲོ་དགོས་པ་རེད། རྩ་བའི་ལ་དྭགས་ཀྱི་ཁུལ་དུ་ལོ་གསར་སྲུང་བརྩི་ཞུ་རྒྱུ་དེ་ལ་དྭགས་ཁུལ་གྱི་མི་རིགས་ཐོག་མ་དེ་འབྲོག་པ་ཞེས་འབོད་སྲོལ་ཡོད་པའི་དུས་སྐབས་ནས་སྲུང་བརྩི་ཞུ་སྲོལ་ཡོད་པ་དང་། སྐབས་དེར་ཡུལ་ལྷ་གསོལ་རྒྱུས་མཚོན་པའི་རྔོན་པ་རྒྱག་ནས་དམར་མཆོད་འབུལ་རྒྱུའི་ལམ་སྲོལ་ཞིག་ཡོད་ཀྱང་། དེང་སྐབས་གྲོ་ཞིབ་ལས་གྲུབ་པའི་རི་དྭགས་སྒྲིག་སྲོལ་གཙོས། ཕུད་ལ་ཡང་ཕྱེ་ཕུད་དང་ཇ་ཕུད། དེ་བཞིན་ཆང་ཕུད་དང་མཆོད་མེ་སོགས་སྒྲིག་སྲོལ་ཡོད་པ་རེད་འདུག། ལ་དྭགས་ཀྱི་ལོ་གསར་དེ་སྔ་མ་སྔ་མ་རྙིང་པ་ཞེ་པོ་ཅིག་ཡིན་ས་རེད་འདུག་བ་ལ། མི་རིགས་ཐོག་མ་དང་པོ་འབྲོག་པ་ལབ་ཀྱི་རེད། ང་ཚོས་ད་ཛཱཏ་དེ་ཚོ་ལབ་ཀྱི་འདུག་བ། དེའི་མི་རིགས་དེ་ལ་དྭགས་ལ་སླེབས་དུས་ནས་བརྩིས་ནས་བརྩི་ཡག་གི་ལུགས་སྲོལ་འདྲ་ཅིག་སོང་ཙང་ལ་གསོ་ཡག་དེ་ཤུགས་ཆེན་པོ་འདུག་བ། ཁོ་ཚོ་མུ་སྟེགས་པའི་དེ་རེད་བ། མུ་སྟེགས་པ་གི་ལུགས་སྲོལ་བྱས་ནས་སྔ་མ་ལ་གསོ་ཡག་དང་ལ་ལ་དམར་པོ་འབུལ་ཡག་དང་དེ་འདྲ་གི་ལུགས་སྲོལ་ཡོད་ས་རེད། དེ་སོང་ཙང་དེ་གི་ལུགས་སྲོལ་གི་ལུགས་སྲོལ་འདྲ་ཅིག་བྱས་ནས་ལོ་གསར་གྱི་སྐབས་ལ་དེ་ཡག་དེ་ཕྱེ་མ་གི་བཟོ་ལྟ་འདྲ་དེ་ད་ཕྱེ་ཕུད་འདྲ་ཅིག་བཤམས་གི་རེད། དེའི་གཞུག་གུ་དེ་ལ་ཨ་ནི་ཇ་ཕུད་དང་ཆང་ཕུད་དང་མཆོད་མེ་བྱས། དེའི་གཞུག་གུ་དེ་ལ་སྔ་མ་ཨ་ནི་རྔོན་པ་བརྒྱབ། རི་དྭགས་བརྒྱབ་ནས་ཨ་ནི་རི་དྭགས་བསད་ནས་ཤ་མང་པོ་ཁྱེར། ཤ་ཁོག་དེ་འདྲ་མང་པོ་ཁྱེར་ཡོང་ནས་ཨོ་ད་དེའི་ལྷ་ལ་འབུལ་ཡག་གི་ལུགས་སྲོལ་ཞིག་ཡོད་ས་རེད་བ། ཕྱིས་སུ་དངོས་སུ་ད་དེ་ཚོ་གང་ག་མེད་པ་ཆགས་ཙང་ད་ལྟ་གྲོ་ཞིབ་ལ་རི་དྭགས་ཀྱི་གཟུགས་བཟོས་ནས་བདུན་ཡ་དགུ་དེ་འདྲ་བཟོས་ནས་ཨ་ནི་དེའི་སྒྲིག་ཡག་གི་ཆ་རྐྱེན་བཟོ་གི་འདུག། སྔ་མ་ཡིན་ན་མི་མང་པོ་ཞིག་གི་ནང་ལ་ལ་དེ་འདྲ་ཡོད་རེད། ད་ལ་ནང་པའི་དང་འབྲེལ་ཡོད་པའི་ལ་དེ་འདྲ་མ་རེད་ནི། ཕྱི་རོལ་པའི་ལྷ་ཡིན་ས་རེད་བ། དེ་ཚོ་ལ་ཨ་ནི་དམར་མཆོད་འབུལ་ཡག་གི་ལུགས་སྲོལ་དེ་འདྲ་ཡོད་ས་རེད་བ། ཕྱིས་སུ་ནང་ཆོས་དར་ར་ནས་བྱས་ནས་དེ་ཚོ་གང་ག་མེད་པ་བྱས་ནས་རྟགས་རྟེན་འབྲེལ་འདྲ་ཅིག་མ་གཏོགས་ར་བསད་ནས་ཨ་ནི་སྙིང་ཕར་འབུལ་ཡག་དང་ཁྲག་གསོལ་ཡག་དང་དེ་ཚོ་གང་ག་མེད་པ་ཆགས་ནས་འོ་དེ་འདྲ་ཅིག་བྱས་ཡག་མ་གཏོགས་ཨ་ནི། བོད་ནང་བཞིན་བྱས་ནས་ང་ཚོ་འདི་རྡོ་སོལ་ཕྱེ་མ་དང་ལུག་མགོ་དང་དེ་ཚོ་སྒྲིག་ཡག་གི་རྟེན་འབྲེལ་དེ་ཡང་ལ་དྭགས་རང་ལ་བྱེད་ཀྱི་མི་འདུག། རྒན་དཔལ་ལྡན་ལགས་ཀྱིས་ལ་དྭགས་པའི་ལོ་གསར་བསུ་བའི་སྐབས་བོད་རིགས་ཚོ་མགྲོན་དུ་འབོད་རྒྱུས་མཚོན་པས། བོད་པའི་ལོ་གསར་གྱི་སྐབས་སུ་ཡང་ལ་དྭགས་པ་རྣམས་མགྲོན་དུ་འབོད་རྒྱུའི་ལམ་སྲོལ་བཟང་པོ་ཞིག་ཡོད་རུང་། འདི་ལོར་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་དེ་ལྟར་གནང་ཐུབ་ཀྱི་མེད་པ་གསུངས་ཀྱི་འདུག། ང་ཚོ་འདི་ལ་དྭགས་འདི་ལ་ང་ཚོ་བོད་མི་གཞིས་ཆགས་དེ་འདྲ་ཡོད་རེད་བ། ལགས། འདི་ཡོད་དུས་ནི་ཁོང་ཚོ་གི་བོད་པའི་ལོ་གསར་ཟེར། འདི་ལ་ང་ཚོ་ལ་དྭགས་ཀྱི་བོད་པའི་ལོ་གསར་ཟེར་ནས་ནི་ཁོང་བཀྲ་ཤིས་བདེ་ལེགས་ཞུ་གར་འགྲོ་དགོས་ཡོད་ཟེར། ད་ངོ་ཤེས་པ་དང་གྲོགས་པོ་གྲོགས་མཆེད་དང་དེ་འདྲ་མང་པོ་ཡོད་ན་དེ་ཚོ་གང་ག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཁ་བཏགས་དང་བིས་ཀུད་དང་ཡ་དེ་འདྲ་ཤིང་ཏོག་དང་དེ་འདྲ་ཁྱེར་ནས་འགྲོ་ཡ་ལུགས་སྲོལ་ཡོད་རེད། ལ་དྭགས་ཀྱི་ལོ་གསར་གྱི་སྐབས་ལ་ཡིན་ན་བོད་པ་ཚོ་ཚུར་ཡོང་གི་རེད། བོད་པའི་ལོ་གསར་ཕར་འགྲོ་ཡ་དེ་ལུགས་སྲོལ་དེའི་འབྲེལ་བ་དེ་ཡོད་རེད། ད་ཨ་ནི་ད་ལོ་ནད་ཡམས་དེ་གི་བྱས་ནས་དེ་ལ་ད་ཁྱབ་བསྒྲགས་བཏང་ནས་ལོ་གསར་དེ་སོ་སོའི་ནང་ལ་མ་གཏོགས་གཞན་པ་རྩ་ལ་འགྲོ་ཡ་མེད་པ་བྱས། གཞན་པ་ནང་ལ་མི་ཡོང་བ་གི་དེ་འདྲ་བྱས་ནས་ཨོ་དེ་འདྲའི་ཅིག་བྱས་ནས་ཨ་ནི་ང་ཚོ་ལོ་གསར་དེ་བརྩི་དགོས་པ་དང་། བཀྲ་ཤིས་ཤིག་རྒྱུ་ལ་ཞིག་རྟེན་འབྲེལ་འགྲིག། བཀྲ་ཤིས་ཤིག་རྒྱུ་ལ་ཞིག་རྟེན་འབྲེལ་འགྲིག། ཧོ། བཀྲ་ཤིས་ཤིག་རྒྱུ་ལ་ཞིག་རྟེན་འབྲེལ་འགྲིག། བཀྲ་ཤིས་ཤིག་རྒྱུ་ལ་ཞིག་རྟེན་འབྲེལ་འགྲིག། བཀྲ་ཤིས་སྐྱིད་པའི་དུས་ལ་དགའ་བའི་རྟེན་འབྲེལ་རིག་ན། བཀྲ་ཤིས་སྐྱིད་པའི་དུས་ལ་དགའ་བའི་རྟེན་འབྲེལ་རིག་ན། དགའ་དགའ་སྐྱིད་པོ་མཉམ་པོ། དགའ་དགའ་སྐྱིད་པོ་མཉམ་པོ། ཚང་མ་ལ། ཚང་མ་ལ། ཚང་མ་དགའ་བསུ་ཞུ་ཡིན། དགའ་དགའ་སྐྱིད་པོ་མཉམ་པོ། ཚང་མ་དགའ་བསུ་ཞུ་ཡིན། བཀྲ་ཤིས་ཤིག་རྒྱུ་ལ་ཞིག་རྟེན་འབྲེལ་འགྲིག། བཀྲ་ཤིས་ཤིག་རྒྱུ་ལ་ཞིག་རྟེན་འབྲེལ་